ལྕགས་མོ་ཡོང་ཡོང་མ་གནང་བྱིའུ་ཆུང་ཀླད་པ་འཁྱོམ་རོ། གལ་སྲིད་ལྕགས་མོའི་སེམས་ནང་ལ་བྱིའུ་ཆུང་མེད་ན་བྱིའུ་ཆུང་འཕུར་ནས་འགྲོ་གི་ས། ཕེར་སོ། ག་རེ། མཁས་པ་བསླབ་པའི་དུས་ནང་འདུག་ད་ད་ཤེས་ཤེས་མ། 他转身就走了，像下定了某种决心。 ལྕགས་མོ་ཡོང་ཡོང་མ་གནང་བྱིའུ་ཆུང་ཀླད་པ་འཁྱོམ་ཡོང་། ང་རེད་པས། དྲི་བ་ཡིན་ན་ལབ་ཤག་ངས་འདི་བྱས་ལབ། ངས་ལན་ལབ། ཨ་ལ་ང་ཨོ་ཅི་བཏང་ཆོག་ད་ཁོ་ཆི། ཤོད་ད། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད། རྡོ་རིང་རྟ་ལ་བང་རྩལ་ཡོད་ན། ཨ་མའི་བུ་གུ་རྐུ་མ་རྐུས། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་མཐོང་ཚད་ལད་མོ་བྱས་ན་ཀླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། རི་འདི་གམ་པ་ལ་མོ་བསོད་བདེ་ཡིན་ཡང་ཆེ་བྱུང་། དཔེ་དེ་སྟོང་ཆེན་18མི་ཚེ་ཡིན་ཡང་རིང་བྱུང་། དངོས་གནས་ཡིན། ཕྱུ་པ་དེ་སྙིང་རྗེ་བོ་ཞིག་འདུག་ག་ལ། རང་ལ་དགོས་པའི་ཡོན་ཏན་འདི་ཉི་མ་རེ་ལ་ཚེ་རིང་སོང་། གང་ཞིག་200སོང་བ་ན་ཚིག་རྒྱ་མིན་ལ་མ་མིན་ལ་མ། མི་མི་མ་མོ་མོ་མི་མ་མོ། མཁས་པ་བསླབ་པའི་དུས་ན་འདུག་བདེ་བར་སྡོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉག་མ་ཆོད། ནོར་བུ་གཞན་ལ་ཤོར་དུས་སྙིང་རླུང་སྟོད་ལ་འཁྲུལ་སོང་། འཁྲུལ་སོང་། རིག་པ་ནམ་བམ་ཆེ་ཡང་བློ་ཚེ་འདིར་མཁས་པར་མ་གྱུར་ཀྱང་། ད་འདི་ཤེས་མ་སོང་། རེད་ཁོ་མ་ཤེས་ན་ག་རེ་ཡོད་པ་དེ། མ་ཤེས་ན་མ་ཤེས་པ་རེད་བ། ལྕང་མ་ང་ཡིས་བཏབ་ཡོད། ལྕང་ཆུང་ང་ཡིས་བཏང་ཡོད། ལྕང་མའི་གསེར་ཁྲི་བ་ལ། བདུད་ཀའི་དཔོན་པོ་སླེབས་བྱུང་ཟེར་ཟེར། བྲིས་པའི་ཡི་གེ་ན་ཆུང་ཆུ་དང་ཐིགས་པས་བྲིས་སོང་། ཁ་སང་། མ་བྲིས་སེམས་ཀྱི་རི་མོ། བསུབ་ཀྱང་བསུབ་ཀྱི་མི་འདུག་ས། བསུབ་ནས་བསུབ་ཐུབ་མི་འདུག་ས། བསུབ་ནས་བསུབ་ཐུབ་མི་འདུག་ས། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཤེས་རབ་ལྡན་པར་མགོ་འཁོར་ཡང་བྱ་བའི་ཆ་ལ་རྨོངས་མི་འགྱུར། སྲོག་ཆགས་གྲོག་མར་མིག་མེད་ཀྱང་མི་ལྡན་ཞལ་ལས་ལྷག་པ་མགྱོགས། ཇི་སྙེད་མིན། རིག་པ་ནམ་བམ་ཆེ་ཡང་བློ་ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི་ནོར་ལ་རང་ཉིད་ལེན་དང་མཚུངས། བློ་དང་ལྡན་ན་མ་སྨྲས་ཀྱང་། སྐུ་མཁྱེན། ཁ་མེད་ཁ་མེད། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད། ང་ལ་དེ་འདྲ་མ་འདུག་ཁ་ཚ་གི་ལྕང་མ་རྐྱང་གི་དོན་ཉུང་། ལྕང་མ་ང་རས་བཙུགས་ཡོད། ལྕང་ཆུང་ང་རས་བཏང་ཡོད། ད་ལྕང་མ་རྒྱུས་མེད། རྒྱ་གར་ཤར་གྱི་རྨ་བྱ། ཀོང་ཡུལ་མཐིལ་གྱི་ནེ་ཙོ། ཀོང་ཡུལ་མཐིལ་གྱི་ནེ་ཙོ། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཛོམས་ས་ཆོས་འཁོར་ལ་ས། ཨོ་ཡ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། དཀར་གསལ་ཟླ་བ་ཤར་བྱུང་། འོ་རེད། མ་སྐྱེས་ཨ་མའི་ཞལ། མ་སྐྱེས་ཨ་མའི་ཞལ་རས་རེད། མ་རེད། རེད། འོ་རེད། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་ལྷང་ལྷང་འཁོར་བྱུང་།